སྤྱི་ཁྱབ་མཁན་པོ་མཁྱེན་རབ་བསྟན་འཛིན་ལགས། ང་ཡི་གེ་བསླབ་མཁན་རེད་ད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་སློབ་ཚན་ཞེ་དྲག་རྒྱག་གི་རེད་ང་ཡ། ངས་ཐོག་འཚུབ་རུ་དེ་བྱས་པའི་ཁ་ཐུག་ལ་ཨ་ནི་ཞེ་དྲག་འཚུབ་པོ་མ་བྱེད་ཟེར་ནས་ང་བསླབ་བྱ་རྒྱག་གི་ཡོད། མཁན་པོ་དམ་པ་དཔེ་བཀའ་དྲིན་ཆེན་པོ་རེད། སྐྱབས་སུ་མཆི། ད་ག་ལ་ང་ཆུང་ཆུང་སྒང་གི་འབྲེལ་བ་ཞེ་པོ་ཞིག་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས་ཚེ་རབས་ནས་ཚེ་རབས་ག་ད་འབྲེལ་བ་དེ་འདུག་བསྡད་བསྡད་ཀྱི་རེད། ཁྱེད་རང་ཚོ་མཁན་པོ་དམ་པའི་སྤུན་ཀྱག་ཅིག་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། གང་ལྟར་ཚེ་རབས་ནས་ཚེ་རབས་ད་ང་ཚོ་ལས་བཟང་པོའི་འབྲེལ་བ་ཡོད་བསྡད་པ་ཅིག་གི་ཆགས་བསྡད་དུས་ཁོ་ཚེ་རབས་ནས་ཚེ་རབས་བསྡད་བསྡད་ཀྱི་རེད། ངས་ཡི་ནམ་རྒྱུན་ནས་སྨོན་ལམ་རྒྱག་ཡ་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་དེ་ང་ཉིན་ལྟར་རྒྱག་གི་ཡོད་རེད། བྱས་ཙང་ཀ་བསྐལ་པ་གྲངས་མེད་པའི་རིང་ལ་ཡ་དེ་ཡི་དེ་ང་ཚོ་ངོ་ཤེས་པ་དེ་དེ་གི་འབྲེལ་བ་དེ་མུ་མཐུད་བསྡད་བསྡད་ཀྱི་རེད། ཨ་ནི་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། ཨ་ནི་གང་ལྟར་ད་བོད་པ་གཞོན་སྐྱེས་ཚོ་ཆ་བཞག་ན། ང་ཚོ་བོད་མི་རིགས་ཟེར་དེ་ཨ་ནི་ཆོས་དང་རིག་གཞུང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་རྒྱ་ཆེན་པོ་གཏིང་ཟབ་པོ་དེ་རིང་ཁ་སང་ཅིག་བསམ་བློའི་འགྲོ་སྟངས་དེ་ཚོ་སྐོར་ལ་ཡ་ཚན་རིག་པ་དེ་འདྲའི་མང་པོ་ངའི་རྩ་ལ་ཡོང་བྱས། ཅིག་ང་ཚོས་སློབ་སྦྱོང་བྱས་པ་དང་ཉམས་ལེན་བྱེད་བཞིན་པའི་སེམས་ཁམས་རིག་པའི་སྐོར་ལ་ཡ་ང་དེ་བར་ཐུག་བྱས་སྐད་ཆ་དྲི་མཁན་མང་པོ་ཡོང་གི། བྱས་ཙང་ག་ད་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་རྒྱལ་ཁབ་གཞན་དག་ཆ་བཞག་ན་བསྟན་པ་རིན་ཆེན་མཆོག་གིས་ཁྱབ་ཡོད་མ་རེད། ཨ་ནི་བོད་གངས་ཅན་ཆ་བཞག་ན་བསྟན་པ་རིན་ཆེན་མཆོག་གིས་ཁྱབ་ཡོད་རེད་དེ་ད་བར་སྐབས་ཉམས་བྱས་རེད། དེ་འདྲ་ཡིན་དུས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། ད་བོད་རྒྱ་ཧོར་བོད་གསུམ་དེ་ཡི་དེ་སངས་རྒྱས་ཀྱི་ཆོས་ཁྱབ་བསྡད་ཡོད་རེད་དེ་ཡིན་ནའི་བར་སྐབས་ད་ཉམས་བྱས་བསྡད་པ་རེད། ད་དེ་རིང་ཁ་སང་ཅིག་རྒྱ་ནག་རང་ནང་ལ་ཆ་བཞག་ནས་བོད་ཀྱི་ནང་པའི་ཆོས་ལ་ཡང་དོ་སྣང་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་རིགས་ནང་ལ་ཡང་ཅིག་གིས་ང་ཡང་དད་པ་བྱས་ནས་བོད་ཀྱི་ནང་ཆོས་ལ་ཡང་དད་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ཟེར། ད་དེ་འདྲ་ཅིག་གི་དུས་ཚོད་སླེབས་བསྡད་ཡོད་རེད། ཨ་ནི་རྒྱ་གར་རང་དབང་ལུང་པ་རེད། བྱེད་དུས་ཙང་ནས་ང་དེ་ད་འཛམ་བུ་གླིང་ག་ས་ག་ནས་ཡོང་མཁན་དེ་འདྲས་ང་དེ་ཐུག་ཐུབ་ཡོད་རེད། བྱས་ཙང་ཨ་ནི་ངས་ནམ་རྒྱུན་ང་ལ་དེ་བཤད་བསྡད་ཀྱི་ཡོད། ངས་པུས་མོ་ཏོག་ཙམ་མར་བསྡད་ཡོད་རེད། ད་དེ་ཡིན། པུས་མོ་མར་བསྡད་དེ་ཐལ་ཆ་གེམ་ཐུབ་པ། རྐུབ་བཀྱག་སྒང་ལ་བསྡད། ཁ་བདེ་ཐག་ཆོད་ཡོད་རེད། དེ་ཙང་ང་ཚོ་བོད་པས་འདི་ཟེར་བ་སྲབ་ཤ་མེ་འབར་ཟེར་ཞིག་གོམ་པ་ཞིག་སྤོ་མ་ཐུབ་བྱས། ཨེ་ནི་ས་འདུག་བསྡད་པ་ཡིན་ན་ཁ་ནས་མེ་འབར་ན་ཤི་བྱས་ནས་སྲབ་ཤ་མེ་འབར་ཟེར་ཏེ། མཁན་པོ་དམ་པ་མཁྱེན་རབ་བསྟན་འཛིན་གྱིས་ད་ང་བོད་ཡིག་བསླབ་ཡག་དང་དེ་ཡིན་ནི་གསོ་སྐྱོང་རུ་བྱས་ནས་ད་ཨ་ད་བར་དུ་ངས་མི་དགོས་ཆོས་ཐག་ཆོད་བྱས་བསྡད་བསྡད་ཀྱི་ཡོད། ཨ་ནི་ང་རང་སྒེར་གྱི་མི་དགོས་བྱས་པ་ཙམ་དུ་མ་ཟད་པའི་ངས་བོད་ཀྱི་ཆོས་དང་རིག་གཞུང་གི་ཚབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་གསར་པ་ཞིག་སླེབས་བྱས། ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་བོད་ཀྱི་ནང་ཆོས་དང་ལྷག་དོན་ལྟ་གྲུབ་སྐོར་ལ་ཡང་དོ་སྣང་བྱེད་མཁན་དེ་འདྲའི་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རའི་ངོས་ནས་ཆ་བཞག་ན་ཆུང་ཆུང་སྒང་ལ་མཁན་པོ་མཁྱེན་རབ་བསྟན་འཛིན་གྱིས་ང་ཆུང་ཆུང་སྒང་ང་ཡང་ཅིག་གསོ་སྐྱོང་རུ་བྱས་ནས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། གཙོ་ཆེ་ཤོས་སྟག་བྲག་རིན་པོ་ཆེ་རེད། དེ་ནས་གླིང་རིན་པོ་ཆེ། ཞོགས་ཀས་ཆུ་ཚོད་1། དགོང་དག་ཆུ་ཚོད་1་བྱས་ནས་ཆ་ཆེན་བྱས་ནས་ང་དེ་དཔེ་ཆ་བློ་འཛིན་བྱེད་ཡག་དེ་འདྲའི་རྒྱུགས་སྤྲོད་བྱེད་ཡག་དང་ཡང་སྐྱོར་སྦྱང་བྱེད་ཡག་དེ་འདྲ་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་ཡིན། དེའི་གཞུག་གུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ ངས་གསུང་ཆོས་མང་པོ་ཞུས་པ་རེད། ལམ་རིམ་དང་བློ་སྦྱོང་སྐོར་དེ་ཚོ་གྲས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཤུགས་ཆེ་ཞུས་ཡོད་རེད། གཞན་ཡང་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་མཚོན་པའི་མི་བླ་མ་བཅུ་ཕྲག་གཉིས་གསུམ་ཞིག་གི་ད་དྲུང་ནས་གསུང་ཆོས་མང་པོ་ཞུས་པ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡང་ནང་ཆོས་ལ་དོ་སྣང་ཡོད་མཁན་ཚོ་ངས་ཅིག་གི་ལྟ་གྲུབ་ཁོ་ནས་བཤད་པ་ཡིན་ནའི་ག་ལ་གང་འཚམ་བཤད་ཀྱི་ཡོད་བསྡད་པ། ཨེ་ནི་ལྟ་གྲུབ་འདི་དེ་ཚོ་བསྡུས་ནས་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་ཅིག་གི་ལམ་རིམ་དང་བློ་སྦྱོང་སྐོར་ཆ་བཞག་ན་ང་རང་ཉམས་ལེན་བྱེད་ཀྱི་ཡོད་རེད་ལ་བཤད་ཡ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད། བྱས་ཙང་ཀ་སངས་རྒྱས་ཀྱི་བསྟན་པ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ཨེ་ནི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་འདི་བཤད་པ་དང་སྒྲུབ་པའི་སྒོ་ནས་ཨེ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད། ངས་ད་ལུང་གི་བསྟན་པ་ང་རས་སློབ་སྦྱོང་བྱས་མི་ལ་བཤད། རྟོགས་པའི་བསྟན་པ་ང་རས་ཉམས་ལེན་བྱས་ནས་ཨེ་ནི་ཅིག་གཙོ་ཆེ་ཤོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་ང་ཉིན་རེ་བཞིན་དུ་བསམ་བློ་གཏོང་གི་ཡོད་རེད། ང་རའི་རྒྱུད་ལ་ཡང་རྟོགས་པ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཆགས་བསྡད་ཡོད། བྱང་ཆུབ་ཀྱི་སེམས་དགའ་རབ་ཤུགས་ཆེན་པོ་འདུག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཤུགས་ཆེན་པོ་འདུག་བྱས་ཙང་ངས་རེ་བ་རྒྱག་ཡག་འདི་སྦྱོར་ལམ་ཐོབ་མི་ཡོང་ངམ་བསམ་པའི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། ཨེ་ནི་དེ་ནས་མཐོང་ལམ་བྱས། ཨེ་ནི་ས་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་ས་བཅུ་རིམ་གྱིས་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་ཅིག་གི་ངས་འདི་མི་ཚེ་ད་གའི་ནང་ལ་གོམ་པ་ཏོག་ཙམ་སྤོས་བྱས་ནས་འགྲོ་བསྡད་ཡག་ཅིག་གི་ད་ཕལ་ཆེར་ཡིད་ཆེས་ཡོད། ཟེར་ངས་འབད་རྩོལ་ཏོག་ཙམ་བྱེད་ཀྱི་ཡོད། ང་རང་ཚོ་ཆོས་པ་ཚང་མ་ལོག་གི་སྔོན་ལ་སློབ་གཉེར་རྒྱབ། ཨེ་ནི་སློབ་གཉེར་རྒྱབ་པའི་དོན་དག་དེ་ཡིན་རེད། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་དྲིལ་ནས་ཉམས་ལེན་བྱེད་ཡག་དཔེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་གཞོན་སྐྱེས་ཚོས་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་འདི་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་བསམ་བློ་བཏང་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཨེ་ནི་གང་ལྟར་སེམས་ལ་ཡང་ཁོ་ཞི་བདེ་ཡོང་བསྡད་མཁན་ཅིག་དང་སེམས་ཀྱི་ཞི་བདེ་རྐྱེན་བྱས་ནས་གཟུགས་པོའི་འཕྲོད་བསྟེན་ལ་ཆ་བཞག་ནས་སེམས་འཁྲུག་བསྡད་ཡག་མེད་པ་བྱས། སེམས་ག་དུས་ཡིན་ནའི་དཔེ་ལྷོད་ཤིག་གེ་སྡོད་ཡག་ཅིག་གི་བྱང་ཆུབ་སེམས་སྒོམ་ཡག་དེ་ཚེ་སྒྲུབ་ཀྱི་མཆོག་རེད་ཤག་ཤེས་སོང་། ཁྱེད་རང་ཚོ་གཞོན་སྐྱེས་ཚོས་ཨེ་ནི་ཚེ་རིང་དུ་གནས་ཡག་ཡོང་བ་ལ་ཡང་སེམས་པ་བཟང་པོ་ཅིག་དང་ཚེ་རིང་པོ་གནས་ཀྱི་རེད། དཔེ་གལ་ཆེན་པོ་རེད་ཤག་ཤེས་སོང་། འདུག་སེ་ཨ། ཨེ་ནི་དེ་རིང་ད་ལྟ་མཁན་རིན་པོ་ཆེ་མཁྱེན་རབ་བསྟན་འཛིན་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། གཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་འཛམ་བུ་གླིང་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ལ་འཛམ་བུ་གླིང་ལ་དགོས་མཁོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་རྒྱ་རིགས་ནང་ལ་ཤུགས་ཆེ་ཤུགས་ཆེར་འགྲོ་བསྡད་ཀྱི་འདུག་བ། ནུབ་ཕྱོགས་རྒྱལ་ཁབ་དེ་སྔ་ཨེ་ནི་འདྲ་གི་འབྲེལ་བ་མེད་བསྡད་མཁན་ཚོའི་ནང་ལོགས་ལ་གཞི་ནས་དོ་སྣང་གསར་པ་བྱེད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ཕྱོགས་གཅིག་ལ་བསམ་བློ་བཏང་ན་ང་ཚོ་སྐྱབས་བཅོལ་བ་བྱས་བཙན་བྱོལ་བ་ཆགས་རང་གི་ལུང་པ་བྲལ་རྒྱ་གར་ལ་འདུག་བསྡད་ཡག་འདི་གིས་བསྟན་པ་སྤྱི་ལ་ཡང་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་བཟང་དུ་ཕྱིན་བསྡད་པ་ཅིག་ཡོང་ཤག་རེད་ཤག་ཨ་ནི་ངའི་ངོས་ནས་ད་ལོ་80 88 89སླེབས་ཀྱི་ཡོད་རེད། ད་ལྟ་གཟུགས་པོ་བདེ་ཐག་ཆོད་ཡོད། ཤེས་སོང་། ཅིག་ངའི་གཉིད་ལམ་ལ་འདུག་བལྟས་པ་ཡིན་ན་ཕལ་ཆེར་ང་ལོ་110གྲངས་ཅིག་ཕལ་ཆེར་སྡོད་ཡག་ཅིག་གི་གཉིད་ལམ་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་ཨ་ད་ཚེ་ལྷག་དེ་ཡིན་དེ་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་འདི་ངོ་སྤྲོད་བྱེད་ཡག་ཅིག་དང་ངོ་སྤྲོད་བྱས་པ་དང་ཆབས་ཅིག་མི་མང་པོའི་སེམས་རྒྱུད་ལྷོད་ལྷོད་ཆགས་ཡག་ཅིག་ལ་ངས་ཞབས་འདེགས་སྒྲུབ་བསམ་པ་དེ་ཡོད། ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་བློ་བདེ་པོ་བྱས། སེམས་སྐྱིད་པོ་བྱེད་སྡོད་ཨ། ཨེ་ཁྱེད་རང་ཚོ་ང་ཚོ་བོད་པ་གཞོན་སྐྱེས་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་རྒྱ་མིས་རྨོངས་དད་ཟེར་གྱི་ཡོད་རེད། དེ་འདྲས་ཅིག་ང་ཚོ་རེད་མི་འདུག་ག་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་གཏན་ལ་ཕབ་ཤོག་ཅིག་གི་རིགས་པའི་ལམ་ནས་དུ་བསམ་བཏང་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་ དོ་སྣང་བྱས་ནས། ཅིག་སེམས་ཁམས་རིག་པའི་སྐོར་དེ་ཚོ་རེད། ང་ཐུག་བྱས་སྐད་ཆ་དྲི་མཁན་མང་པོ་ཡོང་གི། བྱས་ཙང་ག་ད་ང་རང་ཚོའི་བོད་ཀྱི་ནང་ཆོས་འདི་རྒྱ་མིའི་སྐད་ཆ་དེ་མ་བཟོ་ནས་རྨོངས་དད་ཅིག་ཙམ་ནི་མ་རེད། སོ་སོ་མ་རབས་བྱས་མ་ཤེས་ན་ནི་དེ་ཚོ་ནི་ཁག་ཁག་རེད་བ། མ་གཏོགས་གཞན་ཁོ་སློབ་སྦྱོང་བྱས་ནས་བྱས་པ་ཡིན་ན་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔེ་རིག་པ་གཏིང་ཟབ་ཡོད་བསྡད་པ་ཅིག་གི། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་དཔལ་ནཱ་ལེནྡྲ་ནས་མར་ཡོང་བསྡད་པ་ཅིག་གི་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་གི་མི་ཆོས་ལུགས་ཚང་མ་ལོག་ངས་དཔེ་གུས་ཞབས་བྱེད་ཀྱི་ཡོད། གུས་བརྩི་བྱེད་ཀྱི་ཡོད། རེད་དེ་ཡིན་ནའི་རྒྱུ་མཚན་གྱི་ཐོག་ནས་འདུག་སེ་འགྲེལ་བཤད་རྒྱག་ཡོད་བསྡད་པའི་ཨ་ནི་ཆོས་འདི་བོད་ཀྱི་ནང་ཆོས་འདི་ཡག་ཤོས་ཆགས་བསྡད་ཤག་ཁྱེད་རང་ཚོ་གཞོན་སྐྱེས་ཚོས་འདི་སེམས་ལ་ངེས་པ་བྱས། ཨ་ནི་བོད་ཀྱི་ནང་ཆོས་དོ་སྣང་ཡག་པོ་བྱས། ཏོག་ཙམ་ནང་ཆོས་ཀྱི་ལྟ་གྲུབ་སྐོར་ལ་ཡང་དོ་སྣང་ཏོག་ཙམ་བྱེད་ཐུབ་ན། སྔས་མ་ང་མ་སུ་རི་ལ་ཡོད་པའི་ཁ་ཐུག་ནས་ང་ཚོ་སློབ་གྲྭའི་དགེ་རྒན་དེ་དུས་བླ་མ་དེ་འདྲ་ཡོད་རེད། ཆོས་དགེ་ཟེར་ཅིག་ངས་ཆོས་དགེ་ཟེར་བའི་མིང་འདི་འགྱུར་བ་བཏང་ནས་ལྟ་གྲུབ་དགེ་རྒན་ཟེར་ཅིག་ལབ་པ་ཡིན། བྱས་ཙང་ཨ་ནི་ངས་ལྟ་གྲུབ་དགེ་རྒན་ཟེར་ལབ་དུས་དཔེ་ཆ་དེ་འདྲའི་ཨ་ནི་དགེ་རྒན་སླེབས་ཀྱི་ཡོད་རེད། འདུག་བྱས་ནས་གང་ལྟར་བོད་ཀྱི་ནང་ཆོས་འདི་དངོས་གནས་ཅིག་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་གི་གལ་ཆེན་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་སངས་རྒྱས་པའི་ཆོས་ཟེར་ལབ་དུས་ཅིག་གི་སངས་རྒྱས་ཆོས་ཚོགས་པར་སྟོན། ཨེ་ནི་ཅིག་སྐྱབས་སུ་མཆི་ཟེར་གཅིག་པོ་མ་རེད། ད་བསམ་བློ་འགྱུར་བ་ག་འདྲ་བཏང་དགོས་ཀྱི་ཡོད་མེད། བསམ་བློ་འགྱུར་བ་བཏང་ཡ་དེ་སྐྱབས་སུ་མཆི་ཟེར་དེའི་ཐོག་ནས་འགྱུར་བ་ཐེབས་ཡག་གི་རེ་བ་རྒྱབ་མི་དགོས་བྱས། བསམ་བློ་བཏང་ནས་རིག་པ་ཡང་དག་གི་ཐོག་ནས་འདུག་བསམ་བློ་བཏང་དེ་ཡོང་དུས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་གི་འདི་ང་རང་རང་གི་ཉམས་མྱོང་ཡིན་ད། བྱས་ཙང་ངས་ཨེ་ནི་ཉིན་རེ་བཞིན་དུ་བསམ་བློ་བཏང་དུས་བླ་མས་གསུང་གི་སྐྱབས་སུ་མཆི་ཟེར་ཧ་ལམ་ཟེར་གྱི་མེད་ད། ཁོ་ཅིག་དངོས་ཡོད་གནས་ཚུལ་ལ་འདུག་རྒྱུ་མཚན་བསམ་བློ་བཏང་། རྒྱུ་མཚན་བསམ་བློ་བཏང་། བྱེད་དུས་ཙ་ནས་ཁོ་རང་བཞིན་གྱི་སེམས་ནང་ལ་ཡ་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་དཔེ་འདུག་སེ་བྱེད་ཀྱི་ཡོད། ཨེ་ནི་ཁྱེད་རང་ཚོ་གཞོན་སྐྱེས་ཚོ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཁོ་ག་འདྲའི་ཡིན་པ། ཅིག་ལྟ་གྲུབ་ཀྱི་ཐོག་ལ་ག་འདྲའི་ག་འདྲ་སེ་འགྲོ་གི་ཡོད་པ་དེ་ཚོ་གྲས་དེ་དོ་སྣང་ཡག་པོ་བྱེད་ཐུབ་ན། ང་ཆུང་ཆུང་སྒང་ལ་མཁས་པ་དམ་པས་ང་ཅིག་སློབ་ཁྲིད་ཀྱི་ཏོག་ཏོག་ཙམ་ངས་འཚུབ་རུ་བྱས་པའི་ཁ་ཐུག་ལ་ཡང་བསླབ་བྱ་ཏོག་ཏོག་སྐྱོན་གྱི་རེད། བྱས་ཙང་ག་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ག་ནང་བཞིན་གྱི་ད་ག་ད་ལོ་གཞོན་པའི་ཁ་ཐུག་ནས་སློབ་སྦྱོང་ཐོག་ལ་ཤུགས་ཏོག་ཙམ། ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་ཡང་དོ་སྣང་ཏོག་ཙམ་བྱེད་ཀྱི་ཡིན་ན་ཕན་ཐོགས་ཡོང་གི་རེད། ཤེས་སོང་། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།